པེ་ཀིང་བྱེད་དུ་ཡོད་སང་ཉིན་ད། ཨ་མ་ཐུག་ག་འགྲོ་ཡ་རེད། ཇསི་དེ་ནེལ་བཟོས་ཡོད་པ་དེ་རིང་ཡུན་རིང་དྲན་སྲིད། Oh my god. མོ་ཊ་ཉག་ཅིག་ཡོད་དོ། གནམ་ཐང་སླེབས་སོང་། གཅིག་ནི་ཚེ་ལྡན་པ། ཕར་ལ་ཨེ་རེ་ཤི་ཡའི་ཀའུན་ཊར། ཇུས་གཅིག་ལེན་ག་འདོན་པ། ཅིག་གོ་ཏོ་སི་ཀྱང་སྒོར་མོ་100་རེ་ཤི་ཀེ། སླེབས་སེ་སྦག་འགྲོ་བ་ཕྱི་ལོགས། France refugee camp ཡིན་འགྲོ། ཐ་ལི། ཝེཇ་ཐ་ལི་སྒོར་མོ་80། ཨེག་ཐ་ལི་སྒོར་མོ་120། ཅི་ཀིན་ཐ་ལི་150། གོང་ཁེ་ལ། Oh my god. ང་ད་དང་པོ་ང་ཝེཇ་མོག་མོག་ཅིག་ཟས་ཡིན་པ། ཤ་དེང་སང་ག་ཡིན་མི་འདུག་ཨ་མ་ལེགས་རེད་ཤ་ཨ་མ་ལ་ཐུག་ཡོད། སི་ཊར་ཊར་ཞིག་ལྟ་འོ་ར། ཅི་ཀིན་ལོ་ལི་པོབ། པོརཀ་ཐ་ལི། གོང་ལ་པའི་མོག་མོག་ཆུང་ཆུང་། ཅི་ཀིན་དེ་མཁྲེགས་པོ་རོ་འདུག་ཡ། ཊེསི་ལྟ་འོ་ར་ནེ་པ་ལི་མོག་མོག། ཚ་མི་འདུག་ཡ། ཆུ་ལེགས་རེད་ཆུ་ལེགས། ཆུ་ལེགས་རེད། ལྟ་གོ་རེད། ལྟ་གོ་རེད་ཅིག་མ་རེད། ཞེས་ཞིག་ཏུ་ཨ་ཡིན་འདི་ཆ་རོལ་རེད། ང་སྐྱིད་པོ་འདུག་ཨ་མ། ཨ་མ་ད་ཅང་འདྲ་འགྲོ་རེ་ཤི་ཀམ་ཀམ། རེ་འགྲོ་ར་གདོང་པ་རེ་ཚང་། ད་ཅང་འདྲ་ཨ་རྒན་པོ་ཆེ་ར་ཨ་མ་འགྲོ་ཆེ་ར། ད་དེ་རིང་ང་ཚོ་ནང་ལོན་རེད། དང་པོ་ང་ཚོ་ཤིལ་གུ་རི་བསྡད་ཡིན་པ། ཚ་བ་ཡོད་དུས་ཤིལ་གུ་རི། ཨམ་ལམ་ར་སྒོ་དཀྲིས་ཏེ་བཞག་ང་ད་ལྟ་རང་ཁྲིད་རྒྱག་ཡིན་པ། དུག་ལོག་གྱོན་མང་པོ་འགྲོ་མི་འདུག་གྲ་སྒྲིག་བྱེད་ས་ཡིན། ཨ་མ་ད་ཡེ་སྐྱོ་པོ་སྐྱོ་པོ་ལ་མཐོང་གི་འདུག་མདང་མ་རང་གཟུགས་པོ་སྐམ་པོ་ར། སྙིང་རྗེ་པོ་དང་མདང་དགོང་གང་དུ་དེ་པར་རྒྱབ་ལ་བསམ་པ་ཡ་དེ་ད་ལྟ་ཡོང་བའི་བུ་དེ་ང་དང་ངོ་ཚ། ག་ཅི་ནི། ཁྱོད་རྒྱགས་པ་ར་ཤ་དཀར་པོ་ར་ང་འདི་ཤི་ཆུ་ཆུ་རུ་གདོང་པ་པོ་ར་ང་ངོ་ཚ། ཨ་མ་སྐྲ་ཀ་ལར་བྱུག་ནང་ལེགས་ར། ཤ་ཨ་མ་གྲ་སྒྲིག་བྱེད་ས་ཡིན། ཨ་མ་གྲ་སྒྲིག་བྱེད་ས་ཡིན་པས། ཨ་མ་སྐམ་པ་ཅིག་བྱས། ཨ་མ་རྒྱགས་པ་ཅིག་ཡོད་ར། ཨ་འདི་ལེན་པོ་ཡོད་མ་རེད་ནི་རྒྱགས་པ་དང་སྐམ་པོ་པར་རྒྱག་ན་ང་རང་དུ་བུ་དེ་ངོ་ཚ། ད་དེ་ད། པར་རྒྱབ་ལ་རྒྱག་པ་རེད་ལ་སོང་ང་རང་ངོ་ཚ་སོང་ད། ང་། དེ་རུམ་འདི་ལ་ད་རྗེས་མ་བསྡད་མ་རེད་ལོ། ཤིལ་གུ་རི་ལེན་གྱི་ཡིན་ན་མ་བསྡད་ལོ། No bus, no company. Very disappoint. न वाइफाई छ, न टेलिफोन छ, के पनि छैन। अहिले मम्मी टोइलेटमा छ। དེར་མ་ཐག་ཏུ་ཨེ་སྙིང་རྗེ་དོག་འདུག་ཡ། ཡག་པོ་མི་འདུག་ད་ང་ཚོ་ཉོ་ཆ་རྒྱག་བྱས་ཨ་ནི་ལོག་འགྲོ་རེད་ནང་། ཅིས་གྲོད་ཁོག་རོ་ཤེས་དེ་ཤ་སྐམ་པོ་ཟ་མང་དྲགས་ཡིན་ས་རེད། ད་ང་ཚོ་ཅེག་ཨའུཊ་བྱས་ལོག་འགྲོ་ཡ། ང་ཚོ་ཉོ་ཆ་ཝའི་ཕའི་ཡག་པོ་བྱས་མི་འདུག་ངའི་ཨའུཊ་ཕིཊ། ང་ཅི་ཊེམ་པར་ཅེན་ཇི་དགོས་འདུག་ཡ། ཊེམ་པར་ཚོང་ར་ཡ་ཡོད། ཇལ་ཇལ་ཇོ། ཌར་ཡང་འགྲོ་རེད། དེ་ཁ་ལག་རོ་སོ་ལེ་བ་ཊོ་ར་དང་པ་ར་ཐ་རེད། ད་དེ་གཞུང་སློབ་གྲྭ་ཁ་ལག་བཀྲམ་དེ་ད། ག་རེ་ཡིན་ན་མིན་ན་ང་ཚོ་སྡེ་བ་ལ་བེ་ཀ་རི་སྙིང་རྗེ་མོ་ཡོད། ཕི་རེཤ་ཕི་རེཤ་རེད། དེ་རྗེས་དེ་ལ་བེ་ཀ་རི་མང་པོ་ཡོད་རེད་ད། ཕི་རེཤ་ཕི་རེཤ། ད་ག་སི་ད་ལྟ་བྷི་རེཌ་དོ་དང་ཀེག་ད་ག་སི་ཉོས་ཡིན་པ། དེ་ནང་འགྲོ་ཡིན། ཧེ་གྲང་མོ་འདུག་གི་ཧ་གོ་མ་སོང་། ཤིལ་གུ་ནས་ང་རང་སླེབས་པ། སྔོན་མ་དུས་མ་ནང་མེ་ཚིག་དང་ནང་རྒྱབ་མི་འདུག་ཨ་ནི་འདི་ལམ་ཁ་ནས་ཡར་འགྲོ་ན་སྨན་ཁང་རེད། Oh my god། ལོ་མང་པོ་རྗེས་སླེབས་ར་ཚོར་བ་མ་འདྲ་ཞིག་ད་ཚོང་ཁང་ཆུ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 ང་དང་ར་ཤིན་དོ་ཀན་དོ་མང་པོ་ཡོད། ར་ཤིན་དོ་ཀན། ད་ཚང་མ་ལོ་ནང་སླེབས་ཚར་པ། ད་ཝི་ལོག་འདི་ཇུས་འདི་གོ་བསམ་སི་ར། དང་པོ་ཡོད་ཐང་ཆད་དེ་ཞིག་ནང་སླེབས་པ་དང་ཁ་ལག་ཟ། ཨ་མའི་ཁ་ལག་བཟོས་ས་ཁ་ལག་ཟ་བྱས་ཉལ། ཨ་ད་འདི་ར་ལངས་ས་ཟེར་ར། ད་ཚང་མ་རོ་བཟོས། ཨ་ནི་ཨ་མ་ཐུག་ནས་དགའ་བོ་བྱུང་ཟེར། ཨ་མ་ལོ་ག་ཚོད་ཅིག་ལ་ཐུག་རེད། ལོ་གཉིས་གསུམ་ཙམ་བྱས་འགྲོ་ཨིན་ཐུག་ཡིན་ཟེར། ཨ་ཚང་མ་ལོ་ཨ་ནི་ངས་ཀྱི་ཝི་ལོག་འདི་སྤྲོ་བོ་ཡོང་ཡོད་པའི་རེ་བ་ཡོད། ཚང་མ་ཚེ་ང་ཕིལ་ཊར་ཡུས་བྱེད་དེ་སོང་ན་ཕིལ་ཊར་མེད་ཟེར། ཨ་ནི་ཚང་མ་ལོ་ངས་ཀྱི་ཝི་ལོག་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་གཏིང་མོ་དེ་མ་ང་ཝི་ལོག་རྟག་པར་རེ་ཞིག་བཟོས་ཐུབ་གོ་མ་ར། ང་ཇི་ལྟར་རྒྱབ་སྐྱོར་གནང་མཁན་ནང་ལོགས་ནས་ཡང་ད་ལྟད་མོ་གཟིགས་མོ་ཞིག་གཟིགས་ཉུང་རུ་འགྲོ་ཞིག་ར། ད་མུ་མཐུད་ནས་བཟོས་ཀྱི་འབད་བརྩོན་བྱས་ད་གང་ཐུབ་ཐུབ། ད་ད་ལྟ་བར་དུ་ནང་སླེབས་སླེབས་བར་དུ་ཡ། ཨ་ནི་ཨ་མ་ཡོད་སྐམ་པོ་ཆགས་ཤག་ར་སྙིང་རྗེ། སྐམ་པོ་ཆགས་ནས་དེ་ཞག་པོར་སྔོན་མ་རྒྱགས་པ་ཡོད་ར། རྒྱགས་པ་ཡོད་དུས་དེ་དཀའ་ལས་ཏིག་འདུག་ར་ཨ་མ། ཨ་ནི་ད་ཉི་མ་ཁ་ཤས་རྗེས་ལ་ཨ་མ་ལ་ད་ག་མེ་ཌི་ཀལ་ཅེག་ཨབ་བྱས། ཨ་ནི་ནང་ལ་དེ་ནང་ལ་བསྡད་འོ་ར་ཉི་མ་15་ཙམ་འགྲོ་བསྡད་ཡིན་པ་ར། ད་ནས་ལས་ཀ་ཆུ་འོ་ར་ནང་བསྡད་དེ་ནས་ཡོང་གི་མ་ར། ཨ་ནི་སང་ཉིན་ཡང་མིན་དེ་རིང་དེ་ཞིག་ལ་དགོན་པ་འགྲོ་ཡིན་པ། ལོ་གསར་ལ་ད་ང་ལོ་གསར་འགྲོ་ཅེས་ཚོར་མ་སོང་། ད་ད་ལོ་ལོ་གསར་དེ་ག་ལ་ན་ཕྱུ་པ་ནི་གྱོན་མེད། ཕྱུ་པ་ནི་བཙེམས་མེད། སྤྱིར་བཏང་ནས་ཕྱུ་པ་ཡིན་དེ་གྱོན་རོགས་དགའ་བོ་མེད་ར། ཕྱུ་པ་གྱོན་ཡིན་དེ་དགའ་བོ་མེད། ཨ་ནི་འདི་གང་ལ་ང་ཚོ་ཊེ་རེ་ཝལ་བྱས་དེ་ར་འོ་དེ་གི་ལོ་གསར་འགྲོ་གལ་དམིགས་བསལ་ར་འོ་དེ་བྱས་ར་མ་སོང་། ཨ་ནི་ཨ་མ་ཡི་དེ་ག་དེ་ཚོ་འགྲིག་ཤག་འགྲིག་གི་ད། འོ་དེ་ག་རང་ཡང་ཚང་མ་ལོ་རྗེས་མ་བརྙན་ཐུང་ལ་མཇལ་བྱུང་། ཨ་ནི་ང་དང་ཨ་མ་ཡི་བི་ཌིའོ་སྙིང་རྗེ་མོ་ཡིན་དེ་མང་པོ་སླེབས་ད་སྙིང་རྗེ་མོ་རེད་ཤག་ལ་རྒྱག་པོ་འགྲོ་གི་ཡོད། ཇསཊ་ཝི་ལོག་བྱས་ན་བི་ག་རེ་ཁེ་བཟང་དུ་ལ་ན་མེ་མོ་རི་ཡོད་ཀེབ་ཅར་ཆགས་ཀྱི་འདུག་ཨ། འོ་འདི་ཡི་རང་བསམ་ས་མི་ཁ་ཤས་ཡང་ཡུ་ཊུབ་བྱས་སོ་པེ་ཤ་བཟོས་བྱས་ཨེ་འདྲ་གཅིག་པོ་མ་རེད། མི་ཚང་མ་གི་བསམ་བློ་བཏང་ན་ལོགས་ཀ་ལོགས་ཀ་ཡོད་ར། ང་རུ་ན་ག་རེ་བསམ་གི་འདུག་ལབ་ན་ཡ་ཟུར་ལ་མཚམས་མཚམས་ད་ཨིན་ཀམ་འགྲོ་ཆགས་ཀྱི་ཡོད་གི། ཡིན་ན་ཡང་པ་ལས་ག་རེ་འདུག་ལབ་ན་མེ་མོ་རིས་འགྲོ་ཀེབ་ཅར་ཆགས་ཀྱི་འདུག་ར། རྗེས་མ་ཨེ་འདྲ་བྱེད་ཀྱི་རེད། སྔོན་མ་ད་རེས་ཨེ་འདྲ་རོགས་ཤིག་ལ་ཨེ་འདྲ་བྱེད་རེད། ཨེ་འདྲ་རེད་ལབ་ཡོད་ར། ང་དེ་སྔོན་དེ་བར་ཐ་ཌེ་གི་ཝི་ལོག་ཡ་ཨབ་ལོཌ་བྱས་ར་མ་སོང་། ཨེ་ཌིཊ་སྐོར་ཡག་པོ་བྱས་ར་མ་སོང་། ཚང་མ་ལོ་རྗེས་མ་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཧེ་པི་ལོ་གསར། ལོ་གསར་ལ་སྐྱིད་པོ་བཏང་གི་བཏང་བའི་རེ་བ་ཡོད། ཚང་མ་སྐྱིད་པོ་ཡོང་གི་ཡོད་ཤར་ད། ང་ཚོ་བོད་པ་ལོ་གསར་ལ་ན་ལའིཀ་མི་གཞན་པ་ཅིག་འདི་དང་མ་འདྲ་རུ་ད་ང་ཚོ་བོད་པ་ཚོས་སྐྱིད་པོ་རུ་བཏང་ཆེ་ད། ཡང་ཚང་མ་ལ་རྗེས་མ་བརྙན་ཐུང་ལ་མཇལ་གོ། བའི། ལྕགས་པོ་ཞུ་གནང་།